ལྷན་རྒྱས་ཚང་མ་བསྐྱར་དུ་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་འོ་ན་ང་ཚོ་ དགོང་དག་ཁ་ལག་ ཡོད། དགོང་དག་ག་རེ་ཁ་ལག་བཟོས་ཏེ་ཡོད། ཨ་ནི་ཁ་ལག་བཟོས་ཚར་བ་དང་ལྟོ་ཆས་ལ་ཁ་ལག་ཟ་ཡིན། འདི་རྗེས་ལ་ཨ་ནི་ཅ་ལག་ཅིག་པེག་བྱེད་དགོས་ཡ། ལྟོ་དེ་མང་དྲགས་སོང་། འདི་འབྲས་རེད། འདི་འབྲས་བཟོས་ཚར། འདི་འདིར། འདི་འདིར། ར། ར་ཀ་རི་ཀ་རི་ཀ་རི། མ་སལ་མང་དྲགས་ཤིག་ཁ་ལག་ཟས། ཅ་ལག་འདི་ཨ་ནི་ད་པེག་བྱས་ཡིན་པ། ཨ་ནི་པེག་ག་འདྲས་བྱེད་ཀྱི་ཡོད་མེད་ཅིག་ལྟ་ད་ལོ། ཁྱེད་རང་ཚོ་ཡང་ནོ་ལེཇ་ག་རེ་ད་ཡང་སློབ་སྦྱོང་རེ་ད་ཡང་། པད་མ་པེག་གི་ཉམས་པ་ཆེ་ད། སློབ་སྦྱོང་རེ་ད་སློབ་སྦྱོང་སློབ་སྦྱོང་རེད། སློབ་སྦྱོང་ཡག་པོ་རེ་ད། ཏ་ཤོ་ཉི་ཟ་བཏང་ཏ་ཤོ་ཉི་ཟ། ཏ་ཤོ་ཉི་ཟ་བཏང་རེད་ཏ་ཤོ་ཉི་ཟ་བཏང་། ཏ་ཤོ་འདི་ཉི་ཟ་བཏང་ར། ཅ་ལག་ཚང་མ་ཚ་ཚིག་ཡོད། ད་འདི་ར་འདི་མ་ལོ་བ་བྱས་ར་ནི་ཁོ་ར་ཁོ་ར་འདི་ཆ་རུ། ཁོ་ར་ཁོ་ར་འདི་ཡོད་འདི་དེ་དང་རིགས་གཉིས་འདུག་ད་འདི་དེ་འདི་མ་བཏང་ར་འདི་རོ་ཆུང་། ཀྱི་མ་དེ་སོ། ཀྱི་མ་དེ་སོ། སློབ་སྦྱོང་རེད་འདི་ཚོ། འདི་བྱས་ན། འདི་ཚོས་དེ་བྱས་པ་ད། འདི་ཚོ་ཡང་ཞེ་ན་ཚོགས་ཡོད་ད་དེ། ཡང་དེ། སྣུམ་བརྒྱབ་ན་དཔེ་བསགས་རོགས། སྣུམ་དང་དུག་ལོག་ལ་ག་རེ་སི་པན་དྲི་མ་ཧོ་ཡོད་ལ་སོ། སི་པན་དྲི་མ་ཧོ་ཡོད་ལ་སོ། དེ་སོང་ཙང་། དེ་སོང་ཙང་ལ་ཡི་ཇོ། ཁ་ཤས་ཤིག་ནང་འདུག་ལ། འདི་ལ་འོང་ནི། འདི་ར་ཀོལ་ཌྲིང་ཞིག་ར། ཇུས་བྱེད་བྱེད་ཇུས་བྱེད་བྱེད་ར་མགོ་ནས་ཡན་ཆད་ཅིག་འཐུང་དགོས་ན། ཀའོ་དེ་ཀའོ་དེ། དེ་ཛིབ་ལོག་དེ། ཨ་ལས་ཡིག་ཚང་ན། དེ་བྱེད་ལུགས་ར། དེ་བྱེད་ལུགས། མགོ་ནས་ཨ་རེད་མ། ཨོའི། ཧང་སང་ཡ་རེད། ཧང་སང་ཡ་ཆེ་སྟ། ཁོ་རང་སྔ་མ་ད། ཁོ་རང་ལ་སོང་། སྟོང་པ་ལ་སོང་། ཁ་ལ་སོང་། སྟོང་པ་ལ་ཡིན་ན་གང་། སྟོང་པ་ལ་ཡིན། ཨ་མ་ལ་སོང་། གཞན་པ་ཡིན་འདི། གཞན་པ་རྒྱག་གི་ལོས་ར་གཞན་པ་ལ་སྣུམ་བྲོས་ལ་ཁྱི་སེམས་འདྲ་བོར་མོ། དེ་ནང་ལུས་འདི་ཛིབ་ལོག་དང་། ཨ་ལེ་ཧོ་འདི་ཅི་བར་གི་ན། ད་ཨེ་ཌྲེས་ག་རེ། ད་པེ་ཀིང་ཚར་སོང་། པེ་ཀིང་ཚར་སོང་། གད་སྙིགས་གཏོར་ན་ཆགས་སོང་། པེ་ཀིང་ཚར་སོང་། གད་སྙིགས་གཏོར་ན་ཆགས་སོང་། ས་དེ་ཤི་ཤོ་གི་ཤོ་གི་ནི། ད་གིན་ཕུར་ཟ་དུས་དུ། མ་ར་ན་ཟ་རང་མ་ར་ཡང་དེ་འདྲ་མ་འདྲ། ད་ང་ཚོ་དེ་པོ་སི་ཊི་ཨོ་ཕིས་འགྲོ་ཡིན་པ། ཅ་ལག་དེ་སྐྱེལ་ག་འགྲོ་ཡ་ཡིན། ཨོ་སྒོ་ཕྱེ་ཤིག Place the post office. སྒོ་ཕྱེ་ཤིག་མི་སྟོང་པ་རེད། ཡ། སླེབས་རྒྱུ་ཡིན་ཟེར་མི། ལ་ཅིག་སླེབས་རྒྱུ་ཞིག་མ། ཇི་གོ་ཀྱང་འདི་གོ། ཨ་ད་སྒོ་ཕྱེ་ས་ཟེར་ཤིག Post office Palo Beach. Hello. དེ་ཞག་མ་འདི་ཕྱིར། ཕྱིར། ཀི་ལོ་8་དང་། ཀི་ལ་ཉ་དགུ་འགྲོ། ཨ་ད། བརྒྱད་དང་ཚེག་92། ཨོ་པ་རེ་ཤན་བཏང་ཡ་ར། ཨོ་ང་ཚོ་བཏང་ཡ་བྱེད་ཡིན་པ་ད་འདི་ནང་ལ་འདི་ཡོད་ར་སྣུམ། སྣུམ་རིགས་བཏང་ཆོག་མ་རེད་ལ་ཟེར་ཨ་ནི་ཁོང་ཚོས་གལ་སྲིད་འཇུས་ན། 100000། དང་70000ཚ་ཚ་པེ་ནལ་ཊི་སྤྲད་འདུག་ཨ་ད་དེ་ནས་ད་འཇུ་མ་ར་ཨ། རེད་རེད་རེད་རེད། ལས་ཞེ་ན་མ་ན། པེ་ནལ་ཊི་ཆགས་རེད་ལབ་སི་ར་མི་གཅིག་ལ། འཇུ་ལབ་སི་ར་ལམ་ཁ་ལ། ཨ་ཅེ་འདི་མ་བསྟན་དེ་ད་ཡང་སྣུམ་རིག་ཆེ་ག་པུ་ར་ཁ་ཆ། ཆེ་ད་སར་དེ་འདི་བཞིན་ཆེ། སར་གཅིག་ཆེ། སར་གཅིག་ཆེ། ད་རང་འདུག་འདུག་ད། དེ་སྣུམ་འདི་དེ། སྣུམ་གཅིག་བཏོན་ར། དོ་དང་མ་ཉལ། ག་འདི་བསྟན་འདུག་དེ་མ། ཨ་སི། ད་ད་རང་རེད། ད་ཡང་ད་ཧོ་ཞིམ་ཆར། ང་ཚོ་ཝེཊ་གོ་ནས་རྒྱག་ཡ་དེ་མ་གཉིས་བཏོན་ར། སྐད་དང་ཚ་15། 160། ཨ། त्यसको फ्लेभर। དེ་ལོ་ད། ཨ། ཅ་ལག་ཕ་གི་ཤར་ཚ་དེ། ཚ་སྟངས་ཚོ་ཡ། འདི་མ་ལོ། པེན་འདི་དེ་བྱ་ཡ་མ་འདུག་པེན་དྲན་པ་བརྗེད་པ་ཡིན།